གུས་ཤིང་བརྩེ་བའི་དྲ་གྲོགས་ཡོངས་ལ་ནི་དེ་རིང་ལོ་གསར་ཚེས་པ་2་སོང་ཙང་དང་པོ་ནི་གནམ་ལོ་གསར་ཚེས་འདི་ན་ཁྱེད་རང་ཚོ་ཚང་མ་ལོ་ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན། ཅི་བསམ་དོན་འགྲུབ་ཡོང་པའི་བཀྲ་ཤིས་སྨོན་འདུན་གང་མང་ཞུ་གི་ཡོད། དེ་རིང་གི་ལེ་ཚན་འདི་ན་ཡིན་པ་ཡིན་ན། དང་པོ་དགོང་དག་རེད་འདུག་ཨ་རི་ལ་ཆ་མཚོན་པ་ཡིན་ན་དེ་རིང་ཡིན་པ་ཡིན་ན་རྒྱ་གར་ལ་སྤྱི་ཟླ་3་པའི་ཚེས་པ་1་རེད་པ། ཨ་ནི་ཁ་སང་ད་ལྟ་ཨ་རིའི་སྲིད་འཛིན་ཊམ་དང་དེ་ནང་བཞིན་ཡུཀ་རེན་གྱི་སྲིད་འཛིན་ཁོ་གཉིས་གཉིས་ནི་མཇལ་འཕྲད་གནང་རྗེས། ད་ཡུཀ་རེན་གྱི་དམག་དེའི་སྐོར་ལ་ད་དམག་དེ་མཚམས་བཞག་ཡའི་སྐོར་ལ་ནི་ཁོ་གཉིས་གཉིས་གྲོས་མོལ་གནང་རྒྱུ་གསར་ཁང་ནང་ལ་བཀོད་རྒྱུ་གི་གནས་ཚུལ་ཞིག་འདུག་འོ་འདིའི་སྐོར་ལ་ནི་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ལ་ནི་མཉམ་སྤྱོད་ཞུ་ཡ་ཡིན། ཨ་ནི་ད་ཁ་སང་དགོང་དག་ཞིག་རེད་ཤག་རེད་པ། ད་རྒྱ་གར་ལ་མཚོན་པ་ཡིན་ན་ནི་ད་སྟོབས་ཆེན་རྒྱལ་ཁབ། ཡར་ཐོན་ཅན་གྱི་རྒྱལ་ཁབ་ལབ་རེད་པ། དེའི་སྲིད་འཛིན་ཊམ་གྱིས་ཡིན་པ་ཡིན་ན་ད་ད་ལྟ་ཡུ་རོབ་ནང་ཡོད་པའི་ད་དམག་ཤོར་བྱས་ལོ་མང་པོ་ཞིག་ཕྱིན་པ་རེད་པ། ཨུ་རུ་སུ་དང་དམག་བརྒྱབ་བྱས་ཡིན་པ་ཡིན་ན་ད་ལོ་མང་པོ་ཅིག་ཕྱིན་དུས་དེའི་ད་དཔོན་པོ་ཡག་པོ་ཞིག་མཐོང་གི་འདུག་རེད་པ། ཁོ་རང་ཡུཀ་རེན་གྱི་དཔོན་པོ་དེ་ཡིན་པ་ཡིན་ན་ཁོ་རང་གིས་ད་ལོ་འདི་མང་པོའི་ནང་ལ་སོ་སོའི་ངོས་ནས་ཐབས་ཤེས་འདྲ་མ་འདྲ་བཏང་བྱས་མགོ་བཏགས་ཞུས་ཡོད་མ་རེད་པ། མགོ་བཏགས་ཞུས་ཡོད་མ་རེད། དང་པོ་དེ་མིན་གཉིས་པ་དེ་སོ་སོའི་ལུང་པ་དེ་ཤོར་དུས་ཙམ་པས་ལུང་པ་གཞན་པ་ལ་བྲོས་ཕྱིན་ཡོད་མ་རེད། ཁོ་རང་ལུང་པ་དེ་བསྡད་བྱས་ནི་སོ་སོའི་ལུང་པའི་ཆེད་དུ་དམག་བརྒྱབ་བྱས་ནི་ད་ལྟ་བར་དུ་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་དབུ་ཁྲིད་བྱས་གནང་ཡ་དང་སོ་སོའི་ལུང་པའི་དཀའ་རྙོག་འདི་སེལ་ཐུབ་ཡས་ཀྱི་ནི་དཀའ་ལས་མང་པོ་ཞེ་པོ་ཅིག་བསྐྱོན་གནང་འདུག་བ། ཨ་ནི་ཁོ་རང་ཆ་མཚོན་པ་ཡིན་ན་སྔོན་མ་ད་སྲིད་འཛིན་གྱི་གོ་གནས་འདིའི་སྒང་ལ་མ་ཕེབས་སྔོན་ལ་ཨ་ནི་ལྟད་མོ་འཁྲབ་མཁན་འདུག་རེད་པ། ལྟད་མོ་ཆོབ་ཚ་པོ་འདྲ་ཡོད་པ། ཨ་ནི་གཞས་འཁྲབ་ཡ་དང་ཚང་མ་མཁས་པོ་འདྲ་རེད་ཤག་ཁོ་རང་ཆ་མཚོན་པ་ཡིན་ན། དེ་རྗེས་ནས་སྲིད་འཛིན་གྱི་འོས་ཤོག་དེ་ཐོབ་བྱས་ཨ་ནི་ད་སྟབས་མ་ལེགས་པ་ཅིག་ལ་ཨུ་རུ་སུ་གིས་རྒྱལ་ཁབ་འདི་བཙན་དབང་བྱས་པ་རེད་པ། བཙན་དབང་བྱེད་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་བར་དུ་ད་དམག་ར་ཞིག་བརྒྱབ་བྱས་བསྡད་ཡོད་རེད་པ། འོ་འདི་ཨ་ནི་ད་ལྟ་ན་ཅི་དང་པོ་དགོང་དག་ཊམ་དང་ཁོ་གཉིས་གཉིས་གླེང་མོལ་ཞིག་གནང་འདུག་རེད་པ། གླེང་མོལ་ག་རེ་གནང་ཡོད་མེད་ང་རང་ཚོ་མཉམ་དུ་ཐུགས་ལྷོད་པོའི་ཐོག་ནས་གསན་དང་། ཊམ་གྱིས་དང་པོ་ག་རེ་གསུངས་སོང་ལབ་པ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་ཁོང་ཨ་ནི་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་ཟེར་བ། ཨ་ནི་སྔོན་མ་ནས་ད་ཁོང་ཚོ་འདུག་འབྲེལ་བ་ཡོད་རྒྱུ་ངོ་ཤེས་པ་ཅིག་རེད། ཨ་ནི་དེ་ནང་བཞིན་ཁོ་རང་གིས་ཡིན་པ་ཡིན་ན་དུས་ཚོད་རིང་པོ་ཅིག་ནང་ལ་ཨ་ནི་ཨུ་རུ་སུ་དང་ད་ལྟ་ཡུཀ་རེན་གྱི་རྙོག་འཛིང་དེ་ཨ་ནི་སེལ་ཐབས་ཀྱི་ད་དཀའ་རྙོག་སེལ་ཐབས་ཀྱི་ཨ་ནི་ཐབས་ཤེས་མང་པོ་ཞིག་བཏང་གི་ཡོད་ཟེར་བ། དེ་ནང་བཞིན་གྱི་ཨ་ནི་འདི་ག་ལ་ད་ཤུགས་རྒྱབ་དང་རྒྱབ་བཞིན་པ་ཡིན་ཟེར་འདུག་གསུངས་སོང་། དེ་ནས་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་དམག་མི་མང་པོ་ཞེ་པོ་ཅིག་ར་ཤི་ཡ་ཨུ་རུ་སུ་ནང་ཡིན་པ་ཡིན་ནའི་རེད། ད་ལྟ་ཡུཀ་རེན་ནང་ཡིན་པ་ཡིན་ནའི་རེད། དམག་མི་མང་པོ་ཞེ་པོ་ཅིག་ཅིག་ཨ་ནི་ད་ཉི་མ་ཉི་མ་འདུག་སེ་བྱས་ནས་ལུང་པ་གཉིས་ཀ་ལ་འདུག་སེ་ཕར་ཚུར་གྲོངས་ཀྱི་ཡོད་རེད་ཟེར་བ། ཨུ་རུ་སུའི་དམག་མི་གྲོངས་ཀྱི་ཡོད་རེད་ལབ། དེ་ནང་བཞིན་ད་དམག་ལ་དེ་ལ་གྲོངས་ཡ་ཡིན་པ་རེད་པ། འོ་འདི་གསུངས་སོང་། དེ་བྱས་ཨ་ནི་དེ་ནས་ཡིན་པ་ཡིན་ན་ད་ད་ལྟ་སྔོན་མ་གི་སྲིད་འཛིན་ཟུར་པ་བའི་ཌེན། ཇོ་བའི་ཌེན་ཡོད་པ། ཁོང་གི་སྐབས་སུ་ཡིན་པ་ཡིན་ན་ད་འདི་ག་ལ་ཤུགས་སྐྱོན་ཡོད་མ་རེད་ཟེར་བ། འདི་ག་ལ་ཨ་ནི་ཕྱག་ལས་ཡག་པོ་ཅིག་མ་གནང་དགོས་དུས་ཡིན་པ་ཡིན་ན་ཨ་ནི་ད་དམག་དེ་བྱུང་བ་རེད། གལ་སྲིད་འདིའི་སྐབས་སུ་ནས་ད་ཊམ་ཁོ་རང་ཡོད་པ་ཡིན་ན་ཨ་ནི་དམག་དེ་བྱུང་གི་མ་རེད་ཅེས་གསུངས་སོང་ར། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་པེ་ཤ་མང་པོ་ཅིག་ཨ་རིའི་ངོས་ནས་རོགས་སྐྱོར་བྱས་ཀྱི་དངུལ་མང་པོ་ཅིག་རེད་པ། ད་ས་ཡ་མང་པོ་ཅིག་ཡིན་པ་ཡིན་ན་རི་བིལ་ཌི་ལབ་ར། ད་ཡུཀ་རེན་གྱི་རྒྱལ་ཁབ་དེ་ད་དམག་རྒྱབ་བྱས་པ་དེ་རྩ་གཏོར་མགོ་གཏོར་ཆགས་བསྡད་ཡོད་རེད་པ། སྔོན་མ་གི་ཁང་པ། སྔོན་མ་གི་བཟོ་བཀོད། སྔོན་མ་ག་རེ་ཡིན་པ་དེ་ཤུལ་བཞག་བྱས་མེད་རྒྱུ་རྦད་དེ་གཏོར་བཞག་རེད་པ། ད་དེ་རི་བིལ་ཌི་ཡང་བསྐྱར་རྒྱབ་ཡས་ཀྱི་ཨ་ནི་འབད་བརྩོན་བྱས་ཡིན་གསུངས་སོང་། དེ་ནས་ཡིན་པ་ཡིན་ན་ཊམ་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཁོང་ཡིན་པ་ཡིན་ན་ད་དཔའ་ངར་ལྡན་པ། བློ་སྟོབས་ལྡན་པ་ཅིག་རེད་ཤག་བསྔགས་བརྗོད་ཞེ་པོ་ཅིག་གནང་སོང་ར། ཨ་ནི་དེ་ནང་བཞིན་གྱི་ཁོ་རང་གི་འོག་ལ་ཡོད་པའི་དམག་མི་དེ་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་དཔའ་ངར་ལྡན་པ། བློ་སྟོབས་ལྡན་པ། རྒྱལ་ཞེན་ཅན་ཅིག་རེད་ཤག་ཟེར་བ། སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་ད་ཨུ་རུ་སུ་དང་ཞེ་པོ་ཅིག་འཛིང་བསྡད་ར། ད་ལོ་མང་པོ་ཅིག་ནང་ཡིན་པ་ཡིན་ན། བྱས་ཙང་འོ་འདི་ལ་བསྔགས་བརྗོད་ཚད་མེད་གནང་སོང་། བསྔགས་བརྗོད་ཀྱི་མེ་ཏོག་གཏོར་སོང་། ཊམ་གྱིས་ཡིན་པ་ཡིན་ན་དང་པོ་དེ། ཊམ་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ལྟ་ད་དེ་ཕེབས་པ་ལ་དགའ་པོ་བྱུང་ཟེར་བ། ཐུག་འཕྲད་བྱུང་བ་ལ་དགའ་པོ་ཞེ་དྲག་བྱུང་སོང་། ལོ་ཁ་ཤས་སྔོན་ལ་ཡིན་པ་ཡིན་ནའི་ཁོ་གཉིས་གཉིས་ཐུག་འཕྲད་བྱུང་བ་རེད། ཨ་ནི་ད་ཁ་ལག་བཟས་ཚར་བའི་རྗེས་སུ་ཟེར་བ། ཉིན་གུང་ཁ་ལག་ཞལ་ལག་མཆོད་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཁོ་གཉིས་གཉིས་ད་གྲོས་མོལ་བྱ་ཡ་གི་མཚན་རྟགས་བཀོད་གནང་ཡོད་ཟེར་བ། འོ་འདི་བསྐུར་གྱི་ཡིན་ཟེར་འདུག་ཅེས་གསུངས་སོང་། ཁྲོམ་རྒྱལ་ཁ་གོང་དུ་བཀའ་མོལ་དེ་གའི་གནང་ཚར་བའི་རྗེས་སུ་ཡིན་མིན་ན་ནི་ད་ཡུཀ་རེན་གྱི་སྲིད་འཛིན་ཁོང་ལ་བཀའ་མོལ་གནང་ཡ་གི་གོ་སྐབས་གནང་སོང་བ། ད་ཁྱེད་རང་དེ་ཕེབས་པ་ལ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་གལ་སྲིད་ད་ཁྱེད་རང་ངོས་ནས་ག་རེ་གསུང་ཡ་ཡོད་ཅིག་གསུང་རོགས་གནང་ཟེར། ཨ་ནི་གསུང་དུས་ཙམ་པ་ཡིན་མིན་ན་ད་ཡུཀ་རེན་གྱི་སྲིད་འཛིན་ཁོང་ཡིན་པའི་ནས་ལས་དབྱིན་ཇི་ཡག་པོ་ཞིག་འདུག་ར། ཁོང་གིས་དབྱིན་སྐད་ཐོག་ནས་ཨ་ནི་ག་རེ་གསུངས་སོང་ལབ་ཡིན་ན། ད་དེ་གདན་འདྲེན་ཞུས་གནང་བ་ལ་མར་བས་གདན་ཞུ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་གྱི་ང་ཚོ་རྒྱལ་ཁབ་འདི་ཡར་རྒྱས་བཏང་ཡ་དང་རྒྱལ་ཁབ་འདི་ད་དམག་མཚམས་བཞག་ཡ་ལ་ནི་ཨ་རིའི་གི་རོགས་སྐྱོར་དགོས་འདུག་ཟེར་བ། དེ་ནང་བཞིན་གྱི་ད་ད་ལྟ་འགོ་བཙུགས་དུས་ནས་བྱས་ཡིན་པས་ན་ར་ཤི་ཡ་ལབ་ར་ཨུ་རུ་སུ་གི་ཡིན་པས་ན་ད་བཙན་དབང་བཏང་བ་རེད། དེ་ནང་བཞིན་ཨུ་རུ་སུའི་གི་ད་དཔོན་པོ་མཐོ་ཤོས་ཤིག་འདུག་ག་ཁོ་ཡིན་པས་ན་ཕུ་ཊིན་ལབ་དེ་ཡིན་པས་ན་ལས་ཨ་ནི་འདི་རེད་ཟེར་བ། ད་འཇིགས་སྐུལ་རིང་ལུགས་པ་དབང་ཆ་བཙན་དབང་བྱེད་མཁན་ཨ་ནི་མི་འདྲ་ཅིག་རེད་ཟེར་བྱས། ཨ་ནི་ད་ཁྱེད་རང་གི་ཁྲོམ་ཁྱེད་རང་གི་དབང་ཆ་འདི་བེད་སྤྱད་བྱས་ཟེར་བ། ཨ་ནི་ཁོས་ད་དམག་བཙན་འཛུལ་བྱས་ད་འཇབ་རྒོལ་བྱས་ད་དབང་ཡོད་བཤད་ཞུ་མར་བས་འོང་འདི་ལ་ཨ་ནི་རོགས་སྐྱོར་གནང་བྱས་མཚམས་འདི་དམག་འདི་མཚམས་བཞག་ཐུབ་ཅིག་ད་རོགས་སྐྱོར་དགོས་འདུག་ཟེར་བ། དེ་ནང་བཞིན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་གལ་སྲིད་དམག་འདི་མཚམས་བཞག་ཐུབ་པ་ཡིན་ན་ཨ་ནི་སོ་སོའི་ལུང་པ་འདི་ཡང་སླར་ཡང་བསྐྱར་གསོ་བྱས་བྱས་ཡིན་པས་ན་དམངས་གཙོ་ཡིན་པས་ན་རེད། དཔལ་འབྱོར་ཐོག་ནས་ཡིན་པས་ན་རེད། གང་ཅིའི་ཐད་ནས་ཡིན་པས་ན་ཨ་ནི་བསྐྱར་གསོ་བྱས་ཡིན། ཨ་ནི་བསྐྱར་གསོ་བྱས་ལ་ཡིན་པས་ན་ད་ཨ་རིའི་རོགས་རམ་ཧ་ཅང་དགོས་ཡ་འདུག་ཧ་ཅང་ཆེན་པོ་ཞིག་དགོས་འདུག་འོང་འདུག་གསུངས། ནས་མུ་མཐུད་བྱས་ཡུཀ་རེན་གྱི་སྲིད་འཛིན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་ཁོ་རང་ཚོའི་ལུང་པ་ལ་ཡིན་པས་ན་ད་ལོ་མང་པོ་ཅིག་དམག་འགྲོ་བསྡད་དུས་ཙམ་པ་ཡིན་པས་ན་ཁོ་རང་ཚོ་ལ་ཌྲོན་ལབ་རེད་བ། ཌྲོན་ལབ་དེ་ཡོད། ཡག་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ཡག་ཤོས་ཅིག་ཡོད། ད་ཡག་ཤོས་བཟོ་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ད་ལོ་མང་པོ་ཅིག་དམག་འགྲོ་བསྡད་དུས་ཙམ་པ་ཡིན་པས་ན་དེ་ལ་བརྟེན་བྱས་ནི་ད་ལྟ་ཨུ་རུ་སུ་ལ་དམག་རྒྱག་དུས་དེ་བེད་སྤྱད་བྱས་ཨ་ནི་ཨུ་རུ་སུ་གི་ས་ཆ་མང་པོ་ཅིག་ལ་གཏོར་སྐྱོན་ཕར་ད་དམག་རྒྱབ་ཐུབ་སོང་ང་ཡང་འོ་འདི་ཨ་ནི་བེད་སྤྱད་ཡོད། ད་དེ་ཡིན་པས་ན་གལ་སྲིད་ཨ་རིའི་རོགས་སྐྱོར་དང་འདི་བྱས་པ་ཡིན་ན་ཨ་ནི་འདི་ཨ་རིའི་ལའི་སེན་སི་ལབ་ར་ལག་འཁྱེར་སྤྲད་དང་ཨ་ནི་ཚོང་འབྲེལ་བྱས་དེ་འདྲ་གསུངས་སོང་ར། དེ་ནང་བཞིན་གྱི་ད་ད་ལྟ་དམག་རྒྱབ་པའི་སྐབས་སུ་ཡིན་པས་ན་ཨུ་རུ་སུ་གི་ད་ལྟ་ཡུཀ་རེན་གྱི་དམག་མི་དམག་མི་ཟེར་ཡུཀ་རེན་གྱི་སྤུ་གུ་20000་ཞིག་རྐུ་མ་བརྒྱབ་རེད་ཟེར། སི་ཊོ་ལིན་ལབ་ན་རྐུ་མ་བརྒྱབ་ཟེར་བ། རྐུ་མ་བརྒྱབ་བྱས་ཡིན་པས་ན་ཁོ་རང་ཚོའི་ལུང་པ་འཁྱེར་བྱས་མིང་བརྗེ་པོ་བརྒྱབ་བྱས་ཨ་ནི་ཀླད་པ་བཀྲུས་བྱས་རེད་བ། ད་ཁྱོད་རང་ར་ཤི་ཡ་ཨུ་རུ་སུ་གི་མི་རེད་ཟེར་བྱས་ནས་ཁོ་ཚོས་ཉར་བསྡད་ཡོད་རེད་ཟེར། སྤུ་གུ་དེ་ཚོ་ཡིན་པས་ན། བྱས་ཙང་ཨ་ནི་ཁོང་གིས་ག་རེ་གསུངས་འདུག་ལབ་ན། གལ་སྲིད་དམག་དེ་མཚམས་འཇོག་བྱེད་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཚུར་རང་འཇགས་ལེན་ཡ་ཡིན་ཟེར། ར་ཤི་ཡ་གི་ཨུ་རུ་སུའི་རྐུ་མ་རྒྱབ་སྐྱོར་གྱི་སྤུ་གུ་དེ་ཚོ་ཡིན་པས་ན་20000་ཟེར་དུས་མང་པོ་ཞེ་དྲག་རེད་བ། ཇི་ལྟར་ནས་ཡུཀ་རེན་ལུང་པ་དེ་ནས་ཆུང་ཆུང་ཞིག་རེད། ཨ་ནི་ད་ར་ཤི་ཡ་གི་དེ་འདྲའི་རྐུ་མ་རྒྱབ་འདུག་བ་སྤུ་གུ་བྱས། དེ་ནང་བཞིན་ད་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། པར་སྟོན་ན་ཟུར་པ་ད་ལྟ་ཁྲོམ་ལ་ཡིན་པས་ན་པར་དེ་ག་རེ་འདུག་ལབ་ཡིན་ན། སྔོན་མ་དང་པོ་དམག་མི་ད་ལྟ་ཡུཀ་རེན་གྱི་དམག་མི་ཡོད་རེད་པ། དམག་མི་དེ་ཚོ་ཡིན་པས་ན་རྐུ་མ་དེ་ར་ཤི་ཡ་ཨུ་རུ་སུ་གིས་འཇུས་བསྡད་བྱས་རེད་པ། ཁོ་རང་ཚོའི་བཙོན་ཁང་ནང་བླུགས་བྱས་སྡུག་རུས་ཚད་མེད་བཏང་བའི་ཨ་ནི་པར་སྟོན་ན་ཟུར་པ་པར་ཨིན་ཇི་ནང་བཤད་ན་before and after ལབ་རེད་པ། སྔོན་ལ་ཨ་ནི་མི་རྦད་དེ་ད་ད་ལྟ་བྱས་མི་ལོ་ཆུང་ཆུང་ད་ལྟ་བྱས། དེ་རྗེས་ནས་ད་ཨུ་རུ་སུ་གི་བཙོན་ཁང་ནང་ལ་ད་རྦད་སྡུག་པོ་བཏང་དང་མ་བཏང་བཏང་བྱས་ཡིན་པས་ན་ཨ་ནི་མི་དེ་ཡིན་པས་ན་ཧ་ཅང་གི་ཞེན་སྐྱོ་པོ་ད་རྦད་སྙིང་རྗེ་མེད་པའི་འོང་བྱས་ཆགས་སྐྱོ་གི་པར་དེ་ཨ་ནི་ཁྲོམ་ལ་འདུག་བྱས་ནས་ཨ་ནི་སྟོན་གནང་སོང་། མཉམ་སྤྱོད་གནང་སོང་། དེ་ནས་ཡུཀ་རེན་གྱི་སྲིད་འཛིན་ཁོང་གིས་ཡིན་པས་ན་ད་ཁྲོམ་ལ་པར་མང་པོ་ཞིག་སྟོན་གནང་སོང་བ། པར་མང་པོ་ཅིག་ཁྱེད་རང་ཚོས་གསར་ཁང་ཁག་ལ་གཟིགས་གནང་དང་། ཁོང་ཚོས་ཐད་གཏོང་བྱེད་རྒྱུ་དེ་དང་པོ་འོང་ད་པར་སྟོན་གནང་བྱས་ཡིན་པས་ན་དམག་མི་བུ་གཅིག་པོ་མ་རེད་གསུངས། བུད་མེད་ཡིན་པས་ན་རེད། ཕོ་ཡིན་པས་ན་ལས་མང་པོ་ཅིག་འཇུས་བྱས་ཡིན་པས་ན་ད་ལྟ་ང་ཚོས་ཧ་གོ་མ་རེད་པ། དམག་རྒྱག་དུས་ཡིན་པས་ན་ལས་འདི་ཡོད་རེད་ས། ཁྲིམས་ཡོད་རེད་ས། རུལ་སི་ལབ་རེད་པ། ཁྲིམས་ཡོད་རེད། ཡིན་ནའི་ལས་དམག་རྒྱག་དུས་ཀྱི་ཁྲིམས་ཡོད་མ་རེད་པས། འོ་འདི་ཨུ་རུ་སུས་ནི་ལག་ལེན་བྱས་ཡོད་མ་རེད་ས། ལག་ལེན་ཨ་ནི་ཁྲིམས་འདི་གཞིར་བཟུང་བྱས་ཨ་ནི་དམག་བརྒྱབ་ཡོད་མ་རེད་ས། ད་འདྲ་མ་འདྲ་བྱས་བྱས་པ་ཁོ་རང་ཚོ་ད་ཡུཀ་རེན་གྱི་མི་དེ་ཚོ་ཡིན་པས་ན་ར་ཤི་ཡ་ཨུ་རུ་སུའི་མི་འཇུས་བྱས་དམག་མི་འཇུས་བྱས་ཡིན་པས་ན་སྡུག་རུས་མང་པོ་ཞེ་པོ་ཅིག་བཏང་བྱས་ཡིན་པས་ན་ད་ལྟ་མི་མང་པོ་ཅིག་དམག་མི་མང་པོ་ཅིག་ཨ་ནི་ད་ལྟ་ཨུ་རུ་སུས་ཉར་བསྡད་ཡོད་རེད་ས། སྤུ་གུ་བྱས། གོང་དུ་ཞུས་པ་ནང་བཞིན་སྤུ་གུ་བྱས། ཕོ་གསར་ཡིན་པས་ན་རེད། བུད་མེད་ཡིན་པས་ན་མང་པོ་ཅིག་འདུག་བྱས་ནས། ད་ད་ལྟ་པར་སྟོན་ཡ་དེ་ཡིན་པས་ན་དཔེ་མཚོན་ཙམ་ཡིན་འདུག་བྱས་ནས་ཁྲོམ་ལ་ངོ་སྤྲོད་གནང་སོང་། ད་ཡུཀ་རེན་གྱི་སྲིད་འཛིན་ཁོང་གིས་ད་ཁྲོམ་ལ་པར་མང་པོ་ཞིག་སྟོན་གནང་སོང་། སྤུ་གུ་ཡིན་པས་ན་དམག་མི་ཡིན་པས་ན་རེད། བུད་མེད་ཡིན་པས་ན་སྔོན་མ་ད་མི་བྱས་རྗེས་མ་ཨུ་རུ་སུས་འཇུས་བྱས་སྡུག་པོ་ག་ཚོད་བཏང་བའི་རྗེས་ཀྱི་ཅིག་ པར་འབྱོར་བ་སྔོན་དུ་བཏོན་ཚར་བའི་རྗེས་སུ་ཡིན་པ་ཡིན་ན། ཨ་ནི་ཁྲོམ་གྱི་ད་གསར་ཁང་གི་མི་སྣ་མང་པོ་ཞིག་འདུག་ག་གསར་འགོད་པ་མང་པོ་ཅིག་ཕ་གི་ན་འཛོམས་བསྡད་འདུག་ག་ལས་ཁུངས་དེ་ན་ཡིན་པ་ཡིན་ན། འཛོམས་ཡོད་ཀྱི་མི་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཁྲོམ་གྱིས་ག་རེ་གསུངས་སོང་ལབ་ཡིན་ན། ཁྱེད་ཚོ་ལ་དྲི་བ་ཡོད་པས། དྲི་བ་བཏང་ཡོད་པས། བཀའ་འདྲི་གནང་སོང་བ། ཨ་ནི་དྲི་བ་བཏང་ཡོད་པས་ཟེར་དུས་ཙམ་པ་ཡིན་ན། ཨ་ནི་གསར་འགོད་པ་ཅིག་གིས་ཨ་ནི་དྲི་བ་ག་རེ་བསྐུར་སོང་ལབ་ཡིན་ན། ད་ལྟ་ཨ་རི་གིས་ཡུ་ཀེ་རེན་ལ་དངུལ་ལབ་པ་ད་དངུལ་གྱི་དཔལ་འབྱོར་གྱི་རོགས་སྐྱོར་ག་ཚོད་བྱེད་རེད། དེ་ནང་བཞིན་བདེ་འཇགས་སྒང་ལ་ག་ཚོད་རོགས་པ་རྒྱུན་རིང་ལོས་རོགས་པ་བྱེད་ཐུབ་རེད། དྲི་བ་ཞིག་བསྐུར་སོང་བ། དྲི་བ་ཞིག་བསྐུར་དུས་ཙམ་པ་ཡིན་ན། ཨ་ནི་ཁྲོམ་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ད་ལྟ་བའི་ཌེན་གྱི་འཛིན་སྐྱོང་འོག་ལ་ཡིན་པ་ཡིན་ན། ད་རོགས་སྐྱོར་གལ་ཆེ་ད་བྱེད་མ་ཐུབ་པའི་བཟོ་ཞིག་རེད་གསུངས་སོང་བ། བྱས་ཙང་ཁོ་རང་གི་ངོས་ནས་ཡིན་པ་ཡིན་ན། ད་ད་ལྟ་ཨ་རི་ལ་འདི་མང་པོ་ཡོད་སོང་བ། སྣུམ་དང་འདི་མང་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ན། འདིའི་སྒང་ནས་ད་པེ་ཤག་ཡོང་གི་རེད་བ། འོ་འདིའི་སྒང་ནས་ཨ་ནི་རོགས་སྐྱོར་བྱས་ཡིན། པེ་ཤག་འདི་ད་ཕོན་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། དངུལ་ག་ཚོད་ཡིན་མིན་ཁ་གྲངས་གང་ཡང་གསུངས་མ་སོང་། དེ་ནས་ཡིན་པ་ཡིན་ན་ད་ཁོ་རང་གིས་ག་རེ་གསུངས་སོང་ལབ་ཡིན་ན། ཡིན་ན་ད་ད་ལྟ་ཡུ་ཀེ་རེན་དང་ཨུ་རུ་སུ་འདི་གཉིས་གཉིས་བར་དུ་ལ་གྲོས་མཐུན་བཞག་ཚར་བའི་རྗེས་སུ་རེད་བ། ཨེ་གྷི་རི་མེན་ཊི་ལབ་རེད་བ། གྲོས་མཐུན་བྱས་ཚར་བའི་རྗེས་སུ་ཡིན་པ་ཡིན་ན། ཨོ་ནི་ད་ག་ཚོད་རྒྱུན་རིང་ལོས་རོགས་རམ་བྱེད་ཡོད་མེད་དང་། ག་ཚོད་ཀྱི་བདེ་འཇགས་ཐོག་ལ་རོགས་རམ་བྱེད་ཡོད་མེད། དཔལ་འབྱོར་ཐོག་ནས་འོ་འདི་ཨ་ནི་སྐད་ཆ་སླེབས་རེད་གསུངས། དྲི་བ་དང་པོ་འདིའི་སྐོར་ཡིན་པ་ཡིན་ན། ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ལྟ་ཁོ་རང་ཚོ་ལ་རླངས་རྫས་ལབ་མ་རེད་པས། གེ་སི་མང་པོ་ཅིག་ཡོད་ཟེར་བ། དེ་ཡིན་པ་ཡིན་ན་ད་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་ལས་མཐུན་རྐྱེན་སྦྱོར་ཡ་དང་། དེ་ནང་བཞིན་ཨ་རི་ལ་མཐུན་རྐྱེན་སྦྱོར་ཡ་དང་དེ་འདྲ་གནང་གི་ཡིན་གསུངས་སོང་། དེ་ནས་གསར་འགོད་པ་ཅིག་གིས་སྐད་ཆ་ག་རེ་དྲིས་སོང་ལབ་པ་ཡིན་ན། ད་ཡུ་ཀེ་རེན་སྲིད་འཛིན་ལ་སྐད་ཆ་དྲིས་སོང་བ། ཁྲོམ་འདི་ཡིན་པ་ན་ཁྱེད་རང་ལ་ད་རྒྱབ་སྐྱོར་ཡོད་རེད་པས་སྐད་ཆ་དྲིས་སོང་བ། ཨ་ནི་ཁྲོམ་གྱིས་ག་རེ་ལབ་སོང་ལབ་པ་ཡིན་ན། ད་སྐད་ཆ་ཆོ་མེད་སྐྱོ་ཅིག་རེད་ཟེར་བ། སི་ཊུ་པིཌ་ཀུ་ཨེས་ཅན་ལབ་རེད་བ། ཆོ་མེད་སྐྱོ་གི་དྲི་བ་ཅིག་རེད། གལ་སྲིད་ང་ཡུ་ཀེ་རེན་གྱི་སྲིད་འཛིན་ལ་རྒྱབ་སྐྱོར་མེད་པ་ཡིན་ན་ང་གཉིས་དེ་མཉམ་དུ་ག་པར་ཡོང་གི་རེད་ཟེར་ལབ་སོང་བ། དེ་ནས་ཡིན་པ་ན་ཡུ་ཀེ་རེན་གྱི་སྲིད་འཛིན་ག་རེ་གསུངས་སོང་ལབ་པ་ཡིན་ན། ད་ལྟ་ཨུ་རུ་སུ་ཡིན་པ་ཡིན་ན་ཁོང་ཚོའི་ལུང་པ་ལ་སླེབས་རེད། སླེབས་རྗེས་བཙན་འཛུལ་བྱེད་རྒྱུ་རེད་ཟེར་བ། བཙན་འཛུལ་བྱེད་རྒྱུ་བྱས། དེ་ནས་ཡིན་པ་ཡིན་ན་ད་ཁོ་རང་གི་རེ་བ་རེད། དེ་ཡིན་པ་ཡིན་ན་ཁྲོམ་གྱིས་ཡིན་པ་ཡིན་ན་ད་དམག་དེ་བཀག་སྡོམ་བྱེད་ཐུབ་ཡས་དང་། དེ་ནང་བཞིན་གྱི་ཡིན་པ་ཡིན་ན་ད་སོ་སོའི་རྒྱལ་ཁབ་ལ་རང་དབང་བསྐྱར་གསོ་བྱེད་ཐུབ་ཡས་ཀྱི་རེ་བ་ཡོད་གསུངས་སོང་། ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ཨུ་རུ་སུ་ཡིན་པ་ཡིན་ན་ཁོང་ཚོས་ད་བརྙས་བཅོས་བྱས་པའི་བཟོ་བྱས། ཁོང་ཚོའི་ལུང་པ་ལ་བཙན་འཛུལ་བྱས་པ། བཙན་འཛུལ་བྱེད་རྒྱུ་དེ་ཡིན་པ་ཡིན་ན་ད་ད་ལྟ་ཡུ་ཀེ་རེན་གྱི་སྔོན་མ་ས་ཆ་ག་རེ་ཡོད་པ་དེ་ཡིན་པ་ཡིན་ན་ཁོ་རང་ཚོས་བདག་པོ་རྒྱག་ཡ་ཡིན་ཟེར་བ། དེ་ལ་ནི་ད་ལྟ་ཨུ་རུ་སུ་ལ་སྤྲད་མེད། ཐིགས་པ་གཅིག་སྤྲད་མེད། ཁོ་རང་ཚོའི་ས་ཆ་ཁོ་རང་ཚོས་བདག་པོ་བརྒྱབ་བྱས། འདི་ལ་ད་ཀམ་པོ་རོ་མའི་སི་ལབ་མ་རེད། ཨིན་ཇི་ནང་བཤད་ན་དེ་ད་སྤྲད་ད་སྐད་ཆ་བཤད་ད་འདི་བྱས་མེད་གསུངས་སོང་བ། ཨ་ནི་ཡིན་པ་ཡིན་ན་ད་ཁྲོམ་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་གལ་སྲིད་ཟེར་བ་ཁོ་རང་ཡང་དེ་རིང་གི་འོས་བསྡུ་དེ་ཐོབ་མེད་པ་ཡིན་ན། ཨ་ནི་འཛམ་གླིང་དམག་ཆེན་གསུམ་པ་ལངས་ཀྱི་རེད་ཟེར་བ། ལངས་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ཁོ་རང་གི་སྲིད་འཛིན་འཛིན་སྐྱོང་འདིའི་འོག་ལ་ཡིན་པ་ཡིན་ན་ཁོ་རང་ཞི་བདེའི་དེད་དཔོན་ཅིག་བྱས་ཡིན་ཟེར་བ། དམག་འདི་མཚམས་འཇོག་བྱེད་ཐུབ་དང་། དེ་ནང་བཞིན་གྱི་ད་ལྟ་མི་མང་པོ་ཅིག་སྲོག་སྐྱབས་ཐུབ་ཡས། ཨ་ནི་པེ་ཤག་དང་མིའི་ཚེ་སྲོག་བསྡུར་བ་ཡིན་ན། ཨ་ནི་མིའི་ཚེ་སྲོག་འདི་གལ་ཆེ་རེད། བྱས་ཙང་ཁོ་རང་ཡིན་པ་ཡིན་ན་ཞི་བདེའི་དེད་དཔོན་བྱས་ཡིན། ཨ་ནི་དྲི་བ་བཏང་མཁན་གྱི་གསར་འགོད་པ་འདི་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་དྲི་བ་ཡག་པོ་ཞེ་པོ་ཅིག་བསྐུར་སོང་གསུངས་སོང་། ད་དེ་ནས་ཁོ་རང་ད་ཁྲོམ་འདི་ཞི་བདེའི་དེད་དཔོན་ནང་བྱས་ཡིན། དམག་མཚམས་བཞག་ཡིན། ཁོ་རང་མེད་པ་ཡིན་ན་དམག་ཆེན་གསུམ་པ་ལངས་ཀྱི་རེད་ཟེར་དེ་ཚོ་བཤད་ཚར་བའི་རྗེས་སུ་ཡིན་ན་ཡང་གསར་འགོད་པ་ཅིག་འདུག་རེད་བ། དེ་དྲི་བ་ཅིག་བསྐུར་སོང་། དྲི་བ་དེ་ཡིན་ན་ཟུར་ཟ་ཅན་གྱི་དྲི་བ་ཅིག་བཞག་ནི་ག་རེ་ལབ་སོང་ལབ་ཡིན་ན། ཁྱོད་རང་ག་རེ་བྱས་ནས་དུག་ལོག་གོན་མེད་པས་ཟེར། སུཊ་ལབ་ཡིན་ན་ད་ལྟ་ཨིན་ཇི་མི་གོན་གྱི་འདུག་བ། བུ་དེ་ཚོ་ཡིན་པ་ཡིན་ན་སྐེ་ལ་འདུག་བྱས་ནས་ཊའི་ལབ་མ་རེད་པས། ད་དེ་བོད་སྐད་ནང་ག་ན་སྐེ་ལ་ཐག་པ་ཞིག་བཀག་བྱས་ནི། གང་དང་བ་གཅིག་པ་བྱེད་རྒྱུ་ནང་ལོགས་འོག་འཇུག་ཞིག་གོན་བྱས་ཁྲོམ་གྱི་ཅིག་གོན་གྱི་འདུག་བ། དེ་ཚོ་ང་ཚོ་བོད་པའི་གསར་འགོད་པ་དེ་ཚོ་ཡིན་པ་ཡིན་ན་ཅིག་གོན་གྱི་འདུག་བ། འོ་འདྲ་ཅིག་ག་ཅན་གོན་མེད། ཁྱེད་རང་ད་ལྟ་ཡིན་པ་ཡིན་ན་ད་ཨ་རི་ལ་ཆ་མཚོན་པ་ན་དེ་དུག་ལོག་དེ་ག་རེ་ག་ཅན་གོན་མེད། ད་ཁོང་ཚོ་ལ་ཆ་མཚོན་པ་ན་དེར་འདུག་བ། ཕོར་མལ་ལབ་ར་ཅིག་གུས་ཞབས་དང་ལྡན་པ་ཅིག་ཨ་རིའི་སྲིད་འཛིན་དང་གསར་ཁང་ཅིག་ཐུག་དུས་ཙམ་པ་ཡིན་པ་ཡིན་ན་གུས་ཞབས་མེད་པ་འདྲ་བོ་ཆགས་འདུག་ཡུ་ཀེ་རེན་གྱི་སྲིད་འཛིན་ལ་སྐད་ཆ་དྲིས་སོང་བ། ཨ་ནི་སྲིད་འཛིན་སྐད་ཆ་དྲིས་དུས་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་ཡིན་ན། ད་ལྟ་ད་སྐད་ཆ་དེ་གྲོས་མོལ་དེ་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཁོ་རང་གིས་ཨོ་ཝར་ལབ་འདུག་ར། ཨ་ནི་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཁོ་རང་ཅིག་གོན་གྱི་ཡིན་གསུངས་སོང་ར། གཅིག་བྱས་ན་གོང་ཆེ་བ་ཅིག་ཁྱེད་རང་གོན་རྒྱུ་ལས་གསར་འགོད་པ་དེ་ལབ་པ་རེད་ད། གཅིག་བྱས་ན་ཁྱེད་རང་གོན་རྒྱུ་ལས་གོང་ཆུང་བ་ཅིག་གོན་ཡ་ཡིན། ཨ་ནི་གསར་འགོད་པས་ཁྱེད་རང་ལ་དུག་ལོག་སུཊ་ལབ་ར་ཡོད་དང་མེད་ལབ་སྐད་ཆ་དྲིས་སོང་ར། སུཊ་ཡོད་ལབ་སོང་། གཅིག་བྱས་ན་འདི་གོན་གྱི་ཡིན། གཅིག་བྱས་ན་ཁྱེད་རང་ལས་གོང་ཆེ་ཞིག་གོན་གྱི་ཡིན། གཅིག་བྱས་ན་ཁྱེད་རང་ལས་གོང་ཆུང་བ། cheap ལབ་རེད་བ། cheaper than yours། ཁྱེད་རང་ལས་གོང་ཆུང་བ་ཅིག་གོན་ཡ་ཡིན་གསུངས་སོང་ར། ད་དེ་སྐད་ཆ་དེ་རྡོག་རྡོག་དེ་ཟུར་ཟ་བྱེད་རྒྱུ་ཞིག་རེད་ཤག་ད་ཁོ་རང་འདས་པའི་དུས་ཚོད་ལོ་ཟླའི་ནང་ང་ཚོས་ལྟ་དུས་ཡིན་པ་ཡིན་ན། ད་ལྟ་རྒྱལ་ཁབ་མང་པོའི་འཛིན་སྐྱོང་གནང་མཁན་གྱི་དབུ་ཁྲིད་ལབ་ར་མང་པོ་ཅིག་མཇལ་དུས་ཡིན་པ་ཡིན་ན། ཁོ་རང་དུག་ལོག་དེ་ནག་པོ་དེ་མཆོད་བཞུགས་འདུག་ག་འདྲ་ཡིན་གཅིག་མིན་གཅིག་སུ་ལབ་ར་དུག་ལོག་འདྲ་ཅིག་ཁྲ་ཁྲ་སིང་སིང་འདྲ་གོན་གནང་གི་མི་འདུག་ག་ཡང་ད་མ་གོན་ཡ་རྒྱུ་མཚན་དེ་ཡིན་པ་ཡིན་ན། ད་སོ་སོའི་རྒྱལ་ཁབ་ལ་དམག་འགྲོ་བསྡད་ཡོད་རེད། མི་མང་པོ་ཅིག་གྲོངས་བསྡད་ཡོད་རེད། སེམས་ཁམས་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ན་མ་ད་ཆ་རྐྱེན་མང་པོ་ཅིག་ནས་ཁོ་རང་ད་འདྲ་མཛེས་བཟོ་ར་བྱས་དབྱིངས་ར་བྱས་ཏེ་འདྲ་བྱས་ཀྱི་སེམས་འདི་ཡོད་མ་རེད་པ། ཡང་ཡིན་ནའི་ལས་ད་གསར་འགོད་པ་འདི་འདྲ་ཟུར་ཟའི་རྣམ་པའི་ཐོག་ནས་དྲི་བ་འདྲ་ཞིག་བསྐུལ་སོང་། ད་འདི་བློ་ཕམ་པོ་ཞིག་རེད་ཤག་རེད་བ། ཨ་ནི་ཁྲོམ་གྱིས་མུ་མཐུད་ད་ག་རེ་གསུངས་སོང་ལབ་པ་ཡིན་ན། བའི་ཌེན་གྱི་འཛིན་སྐྱོང་འོག་ལ་ཡིན་པ་ཡིན་ན་ད་རྙོག་དྲ་འདི་འདྲ་མང་པོ་བྱུང་རྒྱུ་དེ་ཡིན་པ་ཡིན་ན་བཀག་ཐུབ་ཡོད་མ་རེད་པ། བྱས་ཙང་ཁོ་རང་གི་ངོས་ནས་ད་དམག་ཤོར་ཡ་ཤོར་བ་འོ་འདི་ཨ་ནི་གང་ཐུབ་ཐུབ་མགྱོགས་པོ་མཚམས་འཇོག་ཡ་བྱེད་ཐུབ་བྱེད་ཀྱི་ཡིན་ཟེར་བ། ཨ་ནི་ཨ་རི་གི་ངོས་ནས་ཡིན་པ་ཡིན་ནའི་ལས་ད་དམག་གི་མཚོན་ཆ་གོ་མཚོན་ལབ་མ་རེད། གོ་མཚོན་དེ་ཚོ་ནི་མཐུན་རྐྱེན་བྱ་ཡ་དེ་ཚོ་ཡང་མེད་པ་བཟོ་ཡ་ཡིན་ཟེར་བ། ད་རྡོག་རྡོག་དེ་བཤད་པ་ན་མཚམས་བཞག་ཐུབ་བྱས་ཡིན་གསུངས་སོང་། འོ་ཡ། ད་རྙོག་རྩོད་བྱུང་ཡ་དེ་འགོ་ཚུགས་སོང་བ། ད་དེ་ག་རེ་ལབ་འདུག་ལབ་ཡིན་ན། ད་ལྟ་འཁྲུག་རྩོད་མཚམས་བཞག་ཞུ་འདུག་བ། ཨིན་ཇི་ནང་བཤད་ན་སིས་ཕ་ཡར་ལབ་འདུག་བ། འཁྲུག་རྩོད་མཚམས་བཞག་ཡ་དེ་ཡིན་པ་ཡིན་ན། ད་འདི་ག་ལ་བདེ་འཇགས་ལབ་པ་སི་ཀིའུ་རི་ཊི་ག་ལ་སྐད་བཤད་དུས་ཙམ་པ་ཡིན་པ་ཡིན་ན། ད་ལྟ་ཡུཀ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་ཡིན་ན། ད་ལྟ་25་times ཐེངས་25་འཁྲུག་རྩོད་མཚམས་བཞག་ཡ་གི་འདི་ག་ལ་གྲོས་མོལ་བྱེད་རྒྱུ་དེ་ཡིན་པ་ཡིན་ན། ད་ལྟ་ཨུ་རུ་སུའི་འགོ་ཁྲིད་བཅུ་པ་དཔོན་པོ་བཅུ་པ་ཁོ་ཡིན་པ་ཡིན་ན། ཚང་མ་ལོ་ད་ལག་ལེན་བསྟར་མ་སོང་། ཐེངས་མ་25། བྱས་ཙང་ཨ་ནི་ད་སིས་དེ་ག་རེ་འཁྲུག་རྩོད་མཚམས་བཞག་ཡ་དེ་ག་ལ་ཨ་ནི་གྲོས་མོལ་བྱེད་ཀྱི་མེད། འོང་འདུག་གསུངས་སོང་ར། དེ་ནས་ད་ཡུཀ་རེན་གྱི་སྲིད་འཛིན་དེ་ག་རེ་གསུངས་སོང་ལབ་ན། གསར་འགོད་པས་དེ་བདེ་འཇགས་ཀྱི་འགན་ལེན་ལབ་རེད་བ། འོང་དེ་ག་ལ་མང་པོ་ཅིག་དྲི་བ་བསྐུར་འདུག་བ། དྲི་བ་བསྐུར་དུས་ཡིན་པ་ཡིན་ན། ཁྲོམ་གྱིས་ག་རེ་ལབ་སོང་ལབ་ན། བདེ་འཇགས་ཀྱི་འགན་ལེན་དེ་ག་ད་ལྟ་བཤད་ཡོད་མ་རེད། ད་ལྟ་ཨ་ལས་བཤད་དགོས་ཡ་དེ་ཡིན་པ་ཡིན་ན། དྲི་བ་དེ་མང་པོ་ཞེ་པོ་ཅིག་བསྐུར་སོང་ཟེར་བ། བདེ་འཇགས་འགན་ལེན། བདེ་འཇགས་འགན་ལེན། བདེ་འཇགས་འགན་ལེན་ག་བཤད་ཡོད་མ་རེད། དང་པོ་གྲོས་མཐུན་དེ་མཚམས་བཞག་བྱས། གྲོས་མཐུན་དེ་མཚམས་བཞག་བྱས་རེད་བ། གྲོས་མཐུན་དེ་བཞག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ལབ་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ག་རེ་གསུངས་སོང་ལབ་ཡིན་ན། ད་ད་ལྟ་དེ་དྲི་བ་དེ་ཡིན་པ་ཡིན་ན་དཔེ་དོ་ནན་པོ་ཞིག་རེད་ཟེར་བ། སི་རི་ཡས་ཁོ་ཤན་ལབ་པ། ཨ་ནི་དོ་ནན་པོ་ཞིག་རེད། ད་དེ་ད་ལྟའི་བདེ་འཇགས་ཀྱི་འགན་དེ་ག་ལ་ཡིན་པ་ཡིན་ནའི་རེད། བདེ་འཇགས་ཐོག་ལ་ཡིན་པ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ལྟ་འཁྲུག་རྩོད་མཚམས་བཞག་ཡ་ཞིག་འདུག་བ། ཨུ་རུ་སུ་དང་ཡུཀ་རེན། ཨུ་རུ་སུ་དང་ཡུཀ་རེན་གཉིས་བར་དུ་འཁྲུག་རྩོད་མཚམས་བཞག་ཡ་གི་ཨ་ནི་གྲོས་མཐུན་འདི་ཡིན་པ་ཡིན་ན། ཐེངས་མ་25་ད་ལྟ་ཨུ་རུ་སུའི་དཔོན་པོ་ཞིག་འདུག་ག་ཁོ་ཡིན་པ་ཡིན་ན། ཨ་ནི་ལག་ཐེངས་མ་25་ཨ་ནི་འདི་བྱས་པ་རེད་ས། ཁས་ལེན་མ་བྱས་པ་བྱས་ཨ་ནི་ཁོས་ལག་ལེན་མ་བསྟར་རེད་བྱས་པ། འོང་འདི་བྱས་པ་རེད། ཐེངས་མ་25། ཨ་ནི་འོང་འདི་ལ་ཨ་ནི་དོ་ནན་པོའི་ཐོག་ནས་གསུངས་སོང་བ། ཨ་ནི་གསུང་དུས་ཙམ་པ་ཡིན་ན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། ཨ་ནི་ཨུ་རུ་སུ་གི་དཔོན་པོས་ང་འདི་བྱས་མ་སོང་ས། ཁོ་ལ་བྱེད་ཀྱི་མ་རེད་བ། ཡང་ཁོ་དང་ཨ་རི་དང་ཨུ་རུ་སུ་དམག་རྒྱག་ཡོད་མ་རེད། ཨ་རི་དང་དམག་རྒྱག་ཡོད་མ་རེད། ཁོ་རང་གཉིས་གྲོགས་པོ་རེད་བ། ཡང་ཨ་ནི་ཁོ་རང་གཉིས་ཕར་ཚུར་ཁེ་ཕན་ཆེན་པོ་ཡོད་རྒྱུ་ཞིག་རེད་བ། ཡིན་ནའི་ལས་ཨུ་རུ་སུས་ཡུཀ་རེན་ལ་ད་ལྟ་འཁྲུག་རྩོད་ཀྱི་མཚམས་ཞོག་ཡས་ཀྱི་ཆིངས་ཡིག་རེ་བྱོས་མ་རེད་བས། འོང་འདི་བཀོད་བྱས་ཡང་ལག་ལེན་མ་བསྟར་རེད་སོ། མང་པོ་ཐེངས་མ་25་བྱས་འདུག་ག་འོང་འདིའི་ཐོག་ལ་ཨ་ནི་སྲིད་འཛིན་ཡུཀ་རེན་གྱི་སྲིད་འཛིན་གྱིས་དོ་ནན་པོ་བྱས་གསུངས་སོང་། ཨ་ནི་གོང་དུ་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། བདེ་འཇགས་སྐོར་དེ། བདེ་འཇགས་ཀྱི་སྐོར་དེ་དྲི་བ་མང་པོ་བསྐུར་མི་དགོས། གསར་ཁང་དེ་ཚོ་ལབ་སོང་ར། བསྐུར་མི་དགོས། དེ་གལ་ཆེན་པོ་མ་རེད། དང་པོ་དེ་མིན་ན་གན་རྒྱ་བཞག་ཡ་ཅིག་ཡོད་རེད་པ། ད་དམག་མཚམས་བཞག་ཡ་ཡིན། མགོ་བཏགས་ཞུ་ཡིན་ལབ་ཡ་རྡོག་རྡོག་དེ་ཡིན་ཟེར་ར། འོང་དེ་གལ་ཆེན་པོ་རེད་གསུང་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། བདེ་འཇགས་སྐོར་ལ་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། ཨ་ནི་ད་ལྟ་དམག་མཚམས་བཞག་ཡ་ཞིག་འདུག་ག་དེ་2016་ནས་བྱས་པའི་དེ་ཐེངས་མ་25་ཨུ་རུ་སུའི་གི་འགོ་ཁྲིད་བཅུ་པ་ཕུ་ཊིན་ལ་ཁོས་ཡིན་པ་ཡིན་ན་ད་ཁས་ལེན་མ་བྱས་པ་བྱས། མུ་མཐུད་བྱས་ཡུཀ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། བདེ་འཇགས་སྐོར་དེ་ཡིན་ན་མིན། བདེ་འཇགས་དེ་ཡིན་མིན་ཧ་ཅང་གི་གལ་ཆེན་པོ་རེད། གལ་སྲིད་ཡུཀ་རེན་ལ་དམག་མི་མེད་པ་བྱས་ནི་མཚོན་ཆ་དེ་ཚོ་མེད་པ་བྱས་ནི་གལ་ཁུག་ཞིག་མེད་པ་ཡིན་ན། ཨ་ནི་ད་ལྟ་ཨུ་རུ་སུ་གིས་ཡིན་པ་ཡིན་ན་ལམ་སང་ཁོ་ར་བཙན་འཛུལ་བྱེད་ཀྱི་རེད་ཟེར་བ། དེ་ནང་བཞིན་གྱི་ནི་དེ་རིང་ཡིན་པ་ཡིན་ན་ད་ཕྱི་ཟླ་3་པའི་ཚེས་པ་1་ཉིན་མོ་དེ་ཡིན་པ་ཡིན་ན། འཛམ་བུ་གླིང་གང་ཚང་གིས་ཧ་གོ་གི་རེད་ཟེར་བ། ད་ལྟ་ཊམ་གྱིས་ཡིན་པ་ན་ཡུ་ཀེ་རེན་གྱི་སྲིད་འཛིན་ཐུག་ཡ་ཡིན་པ་ཐུག་འཕྲད་བྱས་དང་གྲོས་མོལ་བྱས་ཡིན་པ་ཧ་གོ་དུས་ཙམ་པ་ཡིན་པ་ན་ཁོས་ག་རེ་བྱས་འདུག་ལབ་ཡིན་ན་ཡུ་ཀེ་རེན་གྱི་སློབ་གྲྭ་ཡུ་ཀེ་རེན་གྱི་སྨན་ཁང་ལ་ག་རེ་གཏོར་འདུག་ལབ་ཡིན་ན་གནམ་ནས་ད་ཅིག་གོ་མཚོན་ཅིག་བཏང་བྱས་ཡིན་ན་གཏོར་སྐྱོན་འགྲོ་དང་འགྲོ་བཞིན་པ་རེད་ཟེར་བ། ཨ་ནི་གལ་སྲིད་ད་བདེ་འཇགས་སྒང་ལ་རོགས་སྐྱོར་མེད་པ་ཡིན་ན་ཨ་རིའི་ངོས་ནས་ཡིན་པ་ཡིན་ན་ཨ་ནི་ཡུ་ཀེ་རེན་དེ་ཡིན་པ་ཡིན་ན་ད་ཐབས་སྐྱོ་བོ་ད་ཕལ་ཆེར་ད་ཨུ་རུ་སུའི་འོག་ལ་ད་ལྷག་ཡ་ར་ཞིག་རང་དབང་རག་ཡ་མེད་སྐྱོར་ཞིག་རེད་ཟེར་བ། ག་ཅི་ལབ་ཡིན་ན་ད་ཨུ་རུ་སུ་གི་དཔོན་པོ་དེ་ཡིན་པ་ཡིན་ན་ཡུ་ཀེ་རེན་ལ་ཁོང་ཁྲོ་ཟ་བ་རེད་ཟེར་བ། ཁོས་ཡིན་པ་ཡིན་ན་ཡུ་ཀེ་རེན་དེ་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་མ་རེད། ཡུ་ཀེ་རེན་གྱི་སྐད་ཡིག་ལ་ཨ་ནི་སྲུང་དེ། སྐད་ཡིག་འདི་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། མི་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་འདི་གཅིག་བརྩི་གི་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ཨུ་རུ་སུའི་འོག་ལ་ཡིན་ཟེར་བྱས་རྟག་པར་འདུག་སེ་ལབ་བསྡད་ཡོད་རེད། བྱས་ཙང་ཨ་ནི་བདེ་འཇགས་སྐོར་དེ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད་ཤག་འདུག་བྱས་ནས་གསུང་དུས་ཙམ་པ་ཡིན་པ་ཡིན་ན་ཊམ་གྱི་གདོང་ཁོ་ལུག་ཟེར་བ་ལུག་དུས་ཁོས་ལབ་རྒྱུ་གོང་ལ་ལབ་རྒྱུ་དེ་ཡིན་པ་ཡིན་ན། བདེ་འཇགས་ད་ད་ག་སེ་རེད། ཨ་ནི་གྲོས་མོལ་བྱས་ཚར་སོང་ན་ཨ་ནི་ཆིངས་ཡིག་དེ་བཞག་ཚར་སོང་ན་ཨ་ནི་བདེ་འཇགས་སྐོར་བཤད་ཆོག་རེད་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་ཁོས་བཤད་རྒྱུ་འདོད་པ་དེ་ཨ་ནི་སྐོང་མ་སོང་ཨ། ཡང་ཨ་ནི་འོང་དེ་བྱས་ནས་ཁོ་རྦད་དེ་གདོང་ཁོ་ལུག་བསྡད་ཤག་གསར་འགོད་པས་འདི་དྲི་བ་ཞིག་བསྐུར་སོང་བ་འདི་ག་རེ་འདུག་ལབ་ཡིན་ན་དམག་གི་སྒྲིག་ཁྲིམས་ཇུས་ཟེར་བ། ཁྲིམས་ཇུས་འོང་དེ་ག་རེ་ལབ་སོང་། ད་དེ་ག་རེ་འདུག་ལབ་ན་དམག་དེ་སུས་འགོ་བཙུགས་ནས་རེད་བ། ཨ་ནི་ད་ལྟའི་ཆ་ནས་ཡིན་པ་ན་ཨུ་རུ་སུ་གིས་འགོ་བཙུགས་རེད་བ། བཙུགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་པེ་ཤག་ཕོན་ཆེན་པོ་ཅིག་ཡུ་ཀེ་རེན་ལ་སྤྲད་ཡོད་རེད་ལབ་སོང་། ཨ་ནི་ཡུ་ཀེ་རེན་གྱིས་པེ་ཤག་དེ་བེད་སྤྱད་བྱས་རེད་བ། ཨ་ནི་ད་ལྟ་ཨ་རི་ནས་ཡིན་པ་ཡིན་ན་རྒྱལ་ཁབ་གཞན་པ་ནས་ཡིན་པ་ཡིན་ན་ལས་ཨ་ནི་ལག་ཆ་དེ་ཚོ་གོ་མཚོན་དེ་ཚོ་ཡིན་པ་ཡིན་ན་ཉོ་ཡས་ཀྱི་ད་འདི་བཏང་ན་ཉོས་ན་འགྲིག་གི་རེད། ཡིན་ནའི་ལས་ད་ད་ལྟ་དངུལ་འདི་ཡིན་པ་ཡིན་ན་ཉོས་བྱས་ནི་not enough ལབ་སོང་ར། འདི་འདང་གི་མ་རེད་གསུངས་སོང་། ད་ཁོ་ལུང་པ་གཞན་པ་གི་རྒྱབ་སྐྱོར་མེད་པ་ཡིན་ན་ད། འོང་དེ་ཡིན་ནའི་ལས་ད་ད་ལྟ་ཨུ་རུ་སུ་གི་དཔོན་པོ་པུ་ཏིན་ལབ་ཡས་དེ་ཁོ་སྡུག་ཅག་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཁོས་ག་རེ་ཡིན་ནའི་ད་དམག་གི་ཁྲིམས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ལས་ཁོས་དེའི་སྒང་ལ་གཞི་བཟུང་ནས་འགྲོ་གི་ཡོད་ས་མ་རེད་པ། ཡང་ཨ་ནི་ཡུ་ཀེ་རེན་རྒྱལ་ཁབ་དེ་ད་གཅིག་ནས་ཆུང་ཆུང་རུ་བྱས་ཅིག་ཁོས་བཙན་དབང་བྱས་ཀྱི་འདོད་པ་ཡོད་དུས་ཁོ་རང་ཨུ་རུ་སུ་དེ་རྒྱལ་ཁབ་ཆེན་པོ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ནི་ད་བཙན་དབང་གི་རྣམ་པ་ཅིག་ཡོད་དུས་ཁོ་ང་ཡིན་ལབ་ཤུགས་ཆེ་དྲགས་ནས་ནི་མཚམས་བཞག་ཡོད་ས་མ་རེད། དམག་དེ་ཚོ་ཡིན་པ་ཡིན་ན་མུ་མཐུད་བྱས་ད་ལྟའི་ཆ་ནས་ཡིན་པ་ཡིན་ན་དེ་རིང་ཡིན་པ་ཡིན་ན་ལས་སྨན་ཁང་དང་སློབ་གྲྭ་ལ་བོམ་གཏོར་དང་གཏོར་བཞིན་པ་རེད་གསུངས་སོང་ཨ། དེ་ནས་ཡང་གསར་འགོད་པས་དྲི་བ་གཅིག་ག་རེ་བསྐུར་སོང་ལབ་ཡིན་ན་ཨ་ནི་སྲིད་འཛིན་ཊམ་ཟེར་བ་ཁྱེད་རང་ཨུ་རུ་སུའི་རྩ་ལ་ཨུ་རུ་སུ་ལ་རྒྱབ་སྐྱོར་མང་བ་བྱེད་ཀྱི་ཡོད། ཡང་མིན་ན་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་ཁྱེད་རང་དེ་ཁོ་གཉིས་བར་དུ་དཀྱིལ་བསྡད་ཡོད་པས་ག་འདྲ་ཞིག་རེད་སྐད་ཆ་དྲིས་སོང་བ། དེ་ནས་ཡིན་ན་ཊམ་གྱིས་ག་རེ་ལབ་སོང་ལབ་ཡིན་ན་ང་དེ་གཉིས་ཀ་གི་དཀྱིལ་ལ་ཡོད་ཟེར་བ། ཨ་ནི་ཨུ་རུ་སུ་ལ་དོ་ཅིག་མེད་ཟེར་བ། འདི་ག་ས་ཕ་གི་ཡུ་ཀེ་རེན་ལ་འདི་གས་མེད་ཟེར་བ། ཨ་ནི་ཁོ་རང་ཡིན་པ་ཡིན་ན་ད་ཞི་བདེའི་དེད་དཔོན་ཅིག་ཡིན་དུས་ཙམ་པས་ནི་དམག་དེ་མཚམས་བཞག་ཡས་ཀྱི་ཐབས་ཤེས་གཏང་གི་ཡོད། གྲོས་མོལ་བྱེད་ཀྱི་ཡོད་གསུངས། ད་ལྟ་ཨུ་རུ་སུའི་གི་དཔོན་པོ་ཞིག་དང་ཕུ་ཏིན་ལ་ཁོས་ག་རེ་ལབ་འདུག་ལབ་ན་རྒྱལ་སྤྱིའི་གི་གསར་ཁང་ནང་ལ་ད་ཡུ་ཀེ་རེན་དེ་རྦད་དེ་གཏོར་སྐྱོན་བཏང་ཚར་བ་ཡིན་ལབ་ཤག་རེད་པ། ཨ་ནི་ང་ཚོའི་སེམས་ནང་ལ་ད་ཡུ་ཀེ་རེན་དེ་རྦད་དེ་གཏོར་སྐྱོན་ཤོར་བསྡད་ཀྱི་རེད་ཅེས་མ་གཞི་དེ་ན་ད་ད་ལྟ་མིའི་འཚོ་བ་སྐྱེལ་བསྡད་ཡོད་མེད་དེ་ཧ་གོ་མ་རེད་པ། ད་ལྟ་གསར་ཁང་ཁག་ལ་འདུག་བྱས་ནས་དྲི་བ་བསྐུར་དུས་ཡིན་མིན་ན་ད་ལྟ་ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་ཡིན་ན་ང་ཚོ་ད་གྲོང་ཁྱེར་མང་པོ་ཅིག་གཏོར་སྐྱོན་ཕྱིན་ཚར་བ་རེད། ཡིན་ནའི་ལས་ད་དུང་ས་ཆ་ཁ་ཤས་ཅིག་མིན་ན་གྲོང་ཁྱེར་ཁ་ཤས་ཅིག་མིན་ན་གནས་དང་གནས་བཞིན་པ་ཡིན་ཟེར་བ། སྤུ་གུ་དེ་ཚོ་ཡིན་ནའི་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཟེར་བ། ཨ་ནི་མཚམས་མཚམས་ད་ཨུ་རུ་སུའི་མེ་སྒྱོགས་དང་ད་གོ་མཚོན་འདྲ་མི་འདྲ་བསྣམས་ནས་གཡུག་དུས་ཙམ་པ་ཡིན་མིན་ན་སྤུ་གུ་དེ་ཚོ་ད་ས་འོག་ལ་འདུག་བྱས་ནས་འཛུལ་བྱས་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ། ལས་ཀ་བྱེད་ཀྱི་ཡོད་ན་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་མཚམས་མཚམས་ཡིན་མིན་ན་ཨ་ནི་ཨོན་ལའིན་ལབ་ར་དྲ་རྒྱའི་ཐོག་ནས་སྤུ་གུ་དེ་ཚོ་སློབ་སྦྱོང་སྤྲད་བྱེད་ཀྱི་ཡོད་རེད་ཟེར་བ། ད་ད་ལྟའི་ཆ་ནས་ཡིན་མིན་ན་མིས་བཤད་པ་ནང་བཞིན་མ་རེད་ཟེར། ད་ཨུ་རུ་སུའི་རྒྱལ་སྤྱིའི་ཐོག་ལ་འདུག་བྱས་ནས་གསལ་བསྒྲགས་བསྐྱངས་ནང་བཞིན་མ་རེད་ཟེར་བ། ཡུ་ཀེ་རེན་དེ་ཡིན་མིན་ན་ད་ལྟ་གནས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་དམག་དེ་མུ་མཐུད་བྱས་བརྒྱབ་བསྡད་ཡོད་ཟེར་བ། ད་ཨུ་རུ་སུས་མཚམས་བཞག་བཞག་བར་དུ་ཨ་ནི་གཉིས་ཀ་ལོ་བྱེད་བསྡད་ཡོད། ཟུང་འབྲེལ་བྱས་ནས་བྱེད་བསྡད་ཡོད་འདུག་བྱས་ནས་འགྲེལ་བཤད་བསྐྱོན་སོང་། ད་ལྟ་གསར་འགོད་པ་ཅིག་གིས་ཊམ་ལ་དྲི་བ་ག་རེ་བསྐུར་སོང་ལབ་ན་ག་དུས་ཁྱེད་རང་ད་ཨུ་རུ་སུའི་གི་འགོ་ཁྲིད་པུ་ཏིན་ལ་དེ་ཐུག་སོང་། ཨ་ནི་ཁྲོམ་གྱིས་ག་རེ་ལབ་སོང་ལབ་ན་ཉི་མ་ཁ་ཤས་སྔོན་ལ་ཐུག་སོང་ཟེར་བ། ཐུག་དུས་ཙམ་པ་ཡིན་མིན་ན་ད་སྐད་ཆ་བྱུང་སོང་ཟེར་བ། ད་ད་ལྟ་རྙོག་དྲ་འདི་མཚམས་བཞག་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལབ་ཡིན་ཟེར་བ། དེ་ནང་བཞིན་གྱི་ད་མཚམས་བཞག་མ་ཐུབ་པ་ཡིན་ན་ད་རྦད་དེ་དཀའ་ལས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་ཡིན་པ་ཡིན་ནའི་ལས་ཁྲོམ་ཁོ་རང་ཡིན་པ་ཡིན་ནའི་ལས་ད་འདི་བར་དུ་དེ་དཀྱིལ་དེ་ལྷག་བསྡད་ཞུ་བ། ང་ཚོ་ཡུཀ་རེན་དང་ཨུ་རུ་སུ་དེ་གཉིས་བར་དུ་ལྷག་ཅིག་བིག་མེ་སི་ལབ་འདུག་རྙོག་དྲ་ཆེན་པོ་དེའི་དཀྱིལ་ལ་ལྷག་བསྡད་ཡོད་ལབ་ཟེར་བ། ཨོ་ཡ་ཁོ་རང་ཚོ་སྐད་ཆ་ཉན་ཉན་བསྡད་ར། ད་ཁོ་རང་ཚོ་ནང་ཁུལ་རེ་ཅིག་བཤད་བསྡད་ཤག་ཁོ་རང་ཚོའི་ཨ་རིའི་གཏེར་རྫས་དང་ཅིག་ཡོད་ར། འོ་དེ་ཚོའི་སྐོར་ར་བཤད། ཁྲོམ་ལ་དྲི་བ་ར་ཞིག་བསྐུར་ཡོད་པས་དེ་ཡུཀ་རེན་གྱི་སྲིད་འཛིན་དེ་ཟུར་བཞག་ཡ་མེད་ར་ཞིག་བཏང་བཞག་བཞག་ཟེར་བ། ཨ་ནི་བཞག་བཞག་དུས་དྲི་བ་དྲི་མཁན་ལས་མི་འདུག་ཡུཀ་རེན་གྱི་སྲིད་འཛིན་ཁོང་ལ་ཡིན་པས་ན། གསར་འགོད་པ་དེ་ཚོ་ཡིན་པས་ན་ལས། ཨ་ནི་དེ་ནས་ད་སྲིད་འཛིན་གྱི་དེ་ག་རེ་སྲིད་འཛིན་གཞོན་པ་ཡོད་རེད་བ། འོ་དེ་ད་སྐད་ཆ་བཤད་དུས་ཙམ་པ་ཡིན་པས་ན། ད་ལྟ་ཡུཀ་རེན་གྱི་སྲིད་འཛིན་གྱི་སྐད་ཆ་དྲི་བ་ཅིག་ཡོད་ཟེར་བ། དྲི་བ་དེ་ཨ་ནི་དྲི་བ་དྲིས་ན་འགྲིག་གི་རེད་ཟེར་དུས་ཙམ་པ་ཡིན་འགྲིག་གི་རེད་ལབ་ཟེར་བ། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ག་རེ་གསུངས་སོང་ལབ་པ་ཡིན་ན་2014་ལོ་ནས་བྱས་2014་ནས་བྱས་ད་ལྟ་ཨུ་རུ་སུ་གི་དཔོན་པོ་སྡུག་ཅག་ཞུ་བ་ཁོ་ཕུ་ཊིན་ལབ་དེ་ཁོ་ཡིན་པས་ན་ད་བཙན་འཛུལ་བྱས་འགོ་བཙུགས་པ་རེད་ཟེར་བ། དེ་དུས་ཡིན་པས་ན་ཨོ་བྷ་མ་རེད། ཨོ་བྷ་མ་རྗེས་སུ་ཡིན་པས་ན་ཁྲོམ་བྱས། ཁྲོམ་རྗེས་སུ་ཡིན་པས་ན་འདི་བྱས་ར་ག་རེ་ཟ་ཇོ་བྷའི་ཌེན། ཇོ་བྷའི་ཌེན་གྱི་རྗེས་སུ་ཡིན་པས་ན་ཡང་བསྐྱར་ཁྲོམ་སླེབས་ར། ཨ་ནི་2014་ནས་འདུག་སེ་འགོ་བཙུགས་པ་རེད་གསུངས་སོང་། དམག་དེ་ཡིན་པས་ན་བཙན་འཛུལ་བྱས་ཏེ་ཨུ་རུ་སུས། དེ་ནས་ཡུཀ་རེན་གྱི་སྲིད་འཛིན་ག་རེ་གསུངས་སོང་ལབ་པ་ཡིན་ན་2014་ནས་བྱས་2022་བར་དུ་ཡིན་པས་ན་ད་དེའི་བར་དུ་དུས་ཚོད་ཞིག་འདུག་དུས་ཚོད་རིང་པོ་དེ་ནང་ཡིན་ན་མི་སུ་གང་ཅིག་གིས་ད་ཡུཀ་རེན་ལ་ཡིན་པས་ན་རྒྱབ་སྐྱོར་བྱས་སོང་། ད་ལྟ་ཨུ་རུ་སུ་ལ་ཡིན་པས་ན་ཕུ་ཊིན་ཁོ་ལ་དམག་དེ་མཚམས་ཞོག་ཟེར་གྱི་སྐད་ཆ་འདི་སུ་གང་ཅིག་གིས་བཤད་ཡོད་མ་རེད། དེ་རང་ཧ་གོ་ཡོད་པས་སུ་དྲི་བ་བསྐུར་གནང་སོང་། ད་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཁོང་ཡིན་པས་ན་2019་ལོ་ལ་ད་སྲིད་འཛིན་བསྐོ་བཞག་བྱས་ཡོད་ཟེར་བ། དེ་དུས་སྐབས་སུ་ཡིན་པས་ན་ཁོ་རང་གིས་འདི་བྱས་པ་ཡིན་གསུང་གི། ད་ལྟ་ཨུ་རུ་སུ་གི་དཔོན་པོ་སྡུག་ཅག་དེ་མཉམ་དུ་གྲོས་མོལ་བྱས་དང་དེ་ནང་བཞིན་གྱི་ད་འཁྲུག་རྩོད་དེ་མཚམས་བཞག་ཡས་ཀྱི་ཆིངས་ཡིག་མང་པོ་ཅིག་བཀོད་ཡིན་གསུང་གི། ཡིན་ནའི་ལས་ཨ་ནི་དེ་ཁོས་ད་ལྟ་ཕུ་ཊིན་ཟེར་དེ་ཡིན་པས་ན་ཁས་ལེན་བྱེད་ཀྱི་མི་འདུག་ཟེར། ལག་བསྟར་བྱེད་ཀྱི་མི་འདུག་ཟེར་བ། འོ་འདི་ཡིན་པས་ན་ད་དཀའ་ལས་ཞེ་པོ་བརྒྱབ་ཚར་བ་ཡིན། མི་སུ་གང་ཅིག་རྒྱལ་ཁབ་སུ་གང་ཅིག་རོགས་སྐྱོར་བྱས་ཡོད་མ་རེད་ཟེར། དེའི་སྐབས་སུ་ཡིན་པས་ན་ཁོ་རང་ངོས་ནས་ད་མང་པོ་ཅིག་བྱས་པ་ཡིན་ཟེར། ཡིན་ནའི་ལས་ཁོས་ད་ཁས་ལེན་བྱེད་ཀྱི་མི་འདུག་གསུངས་ཟེར་བ། ལག་བསྟར་བྱེད་ཀྱི་མི་འདུག་མི་གཡོ་སྒྱུ་ཅན་ཅིག་ཟེར་བ། ཁོ་ཨུ་རུ་སུའི་དཔོན་པོ་དེ་ཡིན་པས་ན་སྡུག་ཅག་ཅིག་ཨ་ནི་དེའི་སྐབས་སུ་ཡིན་པས་ན་ད་ད་ལྟ་ཡུཀ་རེན་གྱི་2019་དེ་བར་སྐད་ཆ་བཤད་དགོས། ད་ཡུཀ་རེན་གྱི་སྲིད་འཛིན་དང་ད་ལྟ་ཨུ་རུ་སུ་གི་ཁོ་པུ་ཏིན་ལ་དེ་གྲོས་མོལ་བྱུང་ཡོད་ཟེར་བ། བྱུང་དུས་ཙམ་པ་ཡིན་པས་ན་ད་ལྟ་རླངས་རྫས་གེ་སི་མང་པོ་ཞེ་པོ་ཅིག་ཡོད་ཟེར་བ། དེའི་སྒང་ལ་ཚོང་འབྲེལ་གྱི་ཆིངས་ཡིག་བཀོད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཁོང་ཚོའི་མི་མང་པོ་ཅིག་གིས་ཨུ་རུ་སུའི་འཇུས་བསྡད་ཟེར་བ། དེ་མར་གློད་ཡས་ཀྱི་ཆིངས་ཡིག་བཀོད། དེ་ནང་བཞིན་གྱི་དམག་མཚམས་བཞག་ཞུ་བ། འོ་འདི་སྐོར་ལ་འདུག་ཆིངས་ཡིག་མང་པོ་ཞིག་བཀོད་བྱེད་སྐྱོར་དེ། དཀའ་ལས་མང་པོ་རྒྱབ་སྐྱོར་དེ་ཚོ་ཡིན་པས་ན་ད་སྤུ་གུ་རྩེད་མོ་ལ་སྣང་བ་མ་བཏང་བྱས་ཁོས་འདུག་བྱས་ནས་ལག་ལེན་བསྟར་ཡོད་མ་རེད་གསུངས་སོང་། ཨ་ཡོ་ད། སྲིད་འཛིན་གཞོན་པ་དེ་ཞུ་བ། ཨ་རིའི་སྲིད་འཛིན་གཞོན་པ་དེ་ཁོས་གུས་ཞབས་བྱེད་ཀྱི་མི་འདུག་ལབ་སོང་། ཁྱོད་རང་ཐུགས་རྗེ་གནང་ལབ་རེད་ཟེར་བ། སྲིད་འཛིན་ཁྲོམ་གྱིས་ཡིན་མིན་གོ་སྐབས་དེ་གནང་བ་ལ་ཐུགས་རྗེ་གནང་ལབ་རེད། ཡིན་ནའི་ཁྱོད་རང་གུས་ཞབས་བྱེད་ཀྱི་མི་འདུག་ཁྱོད་རང་གིས་ད་ཨ་རིའི་གི་གསར་ཁང་ཁག་ལ་མདུན་ལ་དེ་འདྲས་བཤད་སོང་ཟེར་བ། ད་འོ་བཤད་དེ་ནི་དངོས་གནས་རེད་བ། ཡང་འོ་བཤད་དུས་ཙམ་པ་ཡིན་མིན་ན་ཡང་དགག་པ་ར་ཞིག་རྒྱག་སོང་རེད་བ། དགག་པ་རྒྱག་དུས་ཙམ་པ་ཡིན་མིན་ན་ད། གདོང་ར་ཤུ་ལོས་བྱས་བསྡད་དེ་ཤག་ཁྲོམ་ཉིན་ནས་ཟུར་དེ་རེད་བ། སྐད་ཆ་མ་བཤད་བྱས་འདྲ་བྱས་ནས་གདོང་ར་ཤུ་ལོས་བྱས་བསྡད་དེ་ཤག་འདྲ་རེད། ད་ཁོ་ན་ཚོ་ནི་ལབ་ན་སྲིད་འཛིན་གཞོན་པ་ཞིག་འདུག་ཁྱེད་རང་ཐུགས་རྗེ་གནང་ཅེས་ལབ་མ་སོང་ཟེར་བ། ང་ཚོས་ཁྱེད་ཚོར་ཁྱོད་རང་རོགས་པ་བྱེད་དགོས་བྱས་ཀྱི་ཐབས་ཤེས་གཏང་གི་ཡོད། ཐུགས་རྗེ་གནང་ཅེས་ལབ་མ་སོང་ཟེར་བ། དེ་ནས་ཡིན་མིན་ན་ཡུཀ་རེན་གྱི་སྲིད་འཛིན་གྱིས་ག་རེ་གསུངས་སོང་ལབ་ཡིན་ན་སྔོན་མ་ཡིན་མིན་ན་སུ་གང་ཅིག་རོགས་པ་བྱེད་མཁན་ཡོད་མ་རེད་ཟེར་བ། ཁྱེད་ཚོ་ཨ་རི་ལ་དམག་མི་ཡག་པོ་ཡོད་རེད་ཧ་གོ་ཡོད། འདི་ད་ལྟ་ཚོར་ཐུབ་མ་རེད། ཡིན་ནའི་ལས་རྗེས་མ་ཁྱེད་ཚོ་ཧ་གོ་གི་རེད། ཚོར་ཐུབ་རེད་ལབ་དུས་ཙམ་པ་ཡིན་མིན་ན་ཁྲོམ་གྱིས་ང་ཚོ་ལ་འདི་བཤད་མ་འོ་ལབ་ཟེར་བ། ཁྱོད་རང་བཤད་ཡས་ཀྱི་ཐོབ་ཐང་ཡོད་མ་རེད། ཁྱོད་རང་ལ་ལག་པ་ལ་ད་ཀཊ་ལབ་ར་བཏགས་སེ་བ་བཅད་ཡོད་མ་རེད་ཟེར་བ། ག་ན་མིན་ད་ཁ་བཙུམ་མདོག་མདོག་བཤད་ཟེར་བ། ཨ་ནི། དེ་ག་རེ་དམག་མཚམས་བཞག་ཡ་དེ་བཞག་མེད་ལབ་འདུག་འདི་དགོས་ཕི་དགོས་ལབ་འདུག་ཟེར་བ། ཁྱོད་རང་ད་ཐུགས་རྗེ་གནང་ལབ་འདུག་ཟེར་བྱས་ན་ག་ནམ་ད་འཁྲུག་རྩོད་བརྒྱབ་སྟེ་ཟེར་བ། ཨ་ནི་རྡོག་རྡོག་དེ་ཡིན་མིན་ན་ད་ཨ་རི་གི་ད་ད་ལྟའི་གོ་སྐབས་དེ་སྤྲད་པ་རེད། ཡིན་ནའི་ལས་ད་ཡུཀ་རེན་གྱི་བདེན་མཐའ་གསལ་གྱི་རང་མ་རེད་ཤག་ད་ར་ཤི་ཡ་ཡིན་མིན་ནའི་ལས་ད་ཁམས་སུ་ད་རྙོག་དྲ་ཤུགས་ཤུགས་འདུག་ར། ག་ནམ་ད་ད། དེ་རིང་གི་བརྙན་ཐུང་འདི་བལྟས་རྗེས་ཡིན་མིན་ན་གུས་མོའི་སེམས་ཚོར་ཤུགས་ཆེ་ཤོས་དེ་ག་རེ་བྱུང་སོང་ལབ་ཡིན་ན། ད་རྒྱལ་ཁབ་ཅིག་ཡིན་མིན་ནའི་རེད། ང་ཚོ་མི་སེར་དཀྱུས་མ་ཡིན་ནའི་མི་གཅིག་ཁྱིམ་ཚང་གཅིག་ཡིན་མིན་ནའི་རེད། ག་འདྲ་ཅིག་ཡིན་མིན་ནའི་ལས་སོ་སོ་ཉམས་དམའ་བོར་ཆགས་སྐྱོ་པོ་ར་ཅིག་ཆགས་དུས་ཙམ་པ་ཡིན་མིན་ན་གཞན་པ་ཅིག་གིས་མཐོང་ཆུང་བཏང་རྐྱང་རེད་འདུག་ག་མཛུབ་གུ་བཙུགས་རྐྱང་རེད་འདུག་ག་ཡང་དཀའ་ལས་ཁག་པོ་རེད་འདུག་ག་དཀའ་ལས་ དངོས་གནས་ཅིག་ཆ་དུས་རོགས་སྐྱོར་བྱེད་མཁན་ཡིན་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་བྱས་ཙང་ཨ་ནི་ད་དོན་དངོས་པོའི་འཚོ་བ་དངོས་གནས་ཞུ་མེད་པའི་ངོ་དེ་འདྲ་ཡིན་ས་རེད་བསམ་བསམ་ཞིག་འདུག་ཨ་འདྲ་རེད་ཤག་ཁོ་ན་ཚོ་དེ་རིང་གི་གསར་འགྱུར་དེ་ཡིན་པ་ཡིན་ན། དང་པོ་གསར་འགྱུར་ནང་ཨོ་ད་ཊམ་གྱིས་ད་ལྟ་ཡུཀ་རེན་གྱི་སྲིད་འཛིན་བྱས་ནས་ད་སྐད་ཆ་བཤད་རེད་ལབ་དུས་ཙམ་པ་ཡང་དགའ་པོ་བྱུང་ཡ་ཞུ་བ་མི་ཚང་མ་ལོ། ཡིན་ནའི་ལས་ད་སྐད་ཆ་བཤད་དུས་ཙམ་པ་ང་ཚོ་ཉན་དུས་ཙམ་པ་ཡིན་པ་ཡིན་ན་མཐའ་མའི་ཐག་གཅོད་དེ་ད་འདྲ་ཅིག་ད་མི་དེ་ཊམ་ག་རེ་ཡུཀ་རེན་གྱི་སྲིད་འཛིན་དེ་ལ་ཉམས་དམའ་བོར་བཟོས་བྱས་པའི་དེ་གི་གཤེ་གཤེ་ཅོག་ཞིག་དང་སྐད་ཆེན་པོ་རྒྱབ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཡང་སེམས་ལ་ཚོར་སྣང་སྐྱུར་མོ་རེ་བྱས་འདུག་ར་བ། འདྲ་རེད་ཤག་ཁོ་ན་ཚོ་ནི་དེ་རིང་གི་གསར་འགྱུར་དེ་མཚམས་བཞག་ཡིན། དེ་རིང་གོ་མོས་མདོར་བསྡུས་ཤིག་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་འདུག་ཞུ་བདེ་ཅང་གོ་ཟིན་ཆ་སྤྲོ་པོ་གནང་གོ།